ཧེ་ལོ་ན་མ་སྟེ། བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་བདེ་པོ་ཡོད་ཀྱི་རེད། ཨ་ནི་ཨ་ཅག་དེ་པི་ཀ་ཡང་བདེ་པོ་བསྡད་རྐྱང་ཡིན། ཨ་ནི་ད་ལྟ་ཨ་ཅག་ཅིག་ཊུར་གི་ཅིག་day6་རེད། ཨ་ནི་ད་ལྟ་ང་ཚོ་ཨོལ་མོ་སི་ཊི་པེག་བྱས་ཚར་ཡིན། ཅ་ལག་ཅེག་ཨའུཊ་བྱེད་ཡ་ཅིག་གྲ་སྒྲིག་བྱེད་བསྡད་ཡོད། ཨ་ནི་ད་ལྟ་པེང་གོང་ལ་ཡོད། ཡིན་ན་ཡང་བིའུ་ཨ་འདྲ་རེད་ཤག་དེ། གནམ་གང་ས་སྤྲིན་པས་སྤྲིན་པས་རེད་ཤག་ག་ཅི་ལབ་ན་དང་པོ་ད་དེ་ལ་ཡོད། ཕེ་རེཤ་སི་ནོ་ཕོལ་རྒྱག་ས། ཨ་ཅག་དང་ཨ་ཅག་གུ་རུབ་ཀྱི་དང་པོ་ཕོ་ཊོ་གྷ་ར་ཕི་ཀམ་པི་ལིཊ་བྱས་ཡིན། འོ་སི་ལ་ཀི་རེད་ཤག་ལབ་ཅོ། ཁ་མེར་ད་ད་ལྟ་ཏིས་མི་འདུག་ཉི་མ་ཏིས་ཤར་རེ་ཤར་གྱི་འདུག་ར། ཧི་ནས་ཧ་མ་སྟ། གལ་སྲིད་གནམ་གཙང་མ་སྟོན་ན་ཡག་པོ་ཞིག་ནི་པར་རྒྱག་འོ་ད་འདི་ད་ལྟ་ཏིས་ཊ་རེ་ཌི་ཤན་ལས་ར་ཞོ་ང་ང་ཕེ་རེཤ་ར། ཨ་ནི་གལ་སྲིད་གནམ་གཤིས་ཡག་པོ་མ་སྟོན་ན་ག་ཡ་མེད་རེད། ཨ་ཅག་རམ་ད་ཕོ་ཊོས་ཡོད། ཨ་ནི་མགྱོགས་པོ་རང་དེ་ནས་མ་ཐོན་ཡིན། ད་ད་རིང་ང་ཚོ་མི་འདུག་པེང་གོང་ནས་ལེ་ལ་རི་ཊརན་བྱས་ཡིན། འདི་མོར་ནིང་བིའུ་རེད། གལ་སྲིད་གནམ་གཙང་མ་ཡིན་ན་ད་འདི་ནི་སྙིང་རྗེ་མཐོང་གི་རེད། ཧི་ནི་ཡ་མི་འདེ། ཧོབ་ཏིས་འདུག་ཉི་མ་ཏིས་ཤར་གི་འདུག་ད་ལྟ། ང་དང་བེ་བི་བི་ལིང་བྱེད་འགྲོ་དུས་ད་ལྟ། བཱའི་བཱའི་ལ་རེད་པེང་གོང་ལ། ཟུ། འདི་རེད་ང་ཚོ་གཞི་པེང་གོང་ལེག། ཧོར་སི་རའིཌ་གི་ཅིག་ཨོབ་ཤན་ཡང་འདུག་ཕ་གི་ཐུག་གི་དེ། བུ་མོ་འདི་ཚོ་ས་རི་གྱོན་ར་ཀ་རི་ན་ཀ་པུར་ཆགས་རེད་ད་ཕལ་ཆེར། དཀོན་མཆོག་མཁྱེན། ཡོད་སྙིང་རྗེ་མོ་འདུག་ས་ཆ་འདི། འདི་ཀ་རི་ན་ཀ་པུར་ག་ཅིག་སི་ཀུ་ཊར་རེད་ད། ལེན་ག་ཡང་འདུག་ད་དེར་བས། པྲོ་པར་ཕོ་ཊོ་ཤུཊ་བྱེད་དུ་ཡ་ཀ་རི་ན་ཀ་པུར་ག་ཅིག་ལེན་ག་ཡང་བཞག་བཞག་སི་ཀུ་ཊར་སྒང་ལ། ཡིན་ནའི་གནམ་གཤིས་ཨེ་འདྲ་གྲང་མོ་འདུག་ར། ང་ད་ལེན་ག་འདི་གྱོན་ཐུབ་ས་མ་རེད། གལ་སྲིད་ཉི་མ་ཡག་པོ་ཤར་ན། རླུང་ཏིས་མྱུར་འགྲོ་ན་ཨ་ནི་ངས་ཊ་རའི་བྱེད་འོ། ཐི་རི་ཨི་ཌི་ཡཊ་ག་ཅིག་རྐུབ་བཀྱག་རྐུབ་བཀྱག་ཐི་རི་ཨི་ཌི་ཡཊ་ག་ཅིག་ཌྲམ། ཨ་མ། ད་ཆུ་ཚོད་10་དང་ཕྱེད་ཀ་ཙམ་ཟིན་ཤག་ར། ཨ་ནི་ཊུ་རིསི་ཊི་འོ་ཙམ་འདུག་ད་ལྟ་ཞོལ་ངའོ་ངའོ། བིའུ་སྙིང་རྗེ་མོ་འདི་སུ་ཀེབ་ཅར་བྱེད་ཀྱི་འདུག་མ་རེད། མ་རེད། སོ་སོ་ཅིག་གེང་རོགས་པ་གེང་འཛོམས་འགྲོ་ར། ཨ་ནི་འདི་རེད་ང་ཚོ་གཞི་པེང་གོང་ལེག། World's highest salt water lake རེད་ད་འདི། ཨ་ནི་དགུན་ཁ་སྐབས་ལ་ཡོད་འདི་ལེག་འདི་ཕི་རིཛ་བྱས་རེད། འཁྱག་པ་བྱས་རེད་བེད་དགོས་ར། ཉི་མ་ད་འདི་མི་འདོད་ཚོང་ཆེད་དུ་མི་འདོད། ཕན་ཐོགས་ཡོད་ཆེན་པོ་ཡོད་རེད་ད་ཊེ་རེཌ་ཆེད་དུ་ར། ཡིན་ནའི་ད་སི་ཅུ་ཨེ་ཤན་ག་རེ་མིན་ང་འདི་ག་ས་དགོས་མེད། ཨ་ནི་ལེག་འདི་ཡོད་ཆེན་པོ་ཡོད་རེད་ཡ། ལེན་ཐི་ལབ་ན་མི་འདོད། ཨེ་པྲོག་སི་མེཊ་134་ཀི་ལོ་མི་ཊར་སི་ལེན་ཐི་རེད་འདི་ཡ་གཞི། ཨ་ནི་གལ་སྲིད་མི་འདོད་ཝིཌ་ཐི་ལབ་ན་མི་འདོད། ཝིཌ་ཐི་འདི་ཡ་གཞི་མི་འདོད་5་ཀི་ལོ་མི་ཊར་སི་རེད། ཨ་ནི་ཧ་འུ་ཡོ་མེ་ཇར་པཱར་ཊི་འདི་ཡ་གཞི་ཡ་ཅའི་ན་ཡིས་ཀེབ་ཅར་བྱེད་ཀྱི་ཡོད་རེད། ཨ་ནི་མའི་ནར་པཱར་ཊི་འདི་ད་ལྟ་ཨིན་ཌི་ཡ་ལ་ཡོད་རེད། ཨ་ནི་ཊི་བེཊ་ལ་ཡང་འདི་ཡ་གཞི་པཱར་ཊི་ཡོད་རེད་ད། ཨ་ནི་ང་ཚོ་ཡ་གཞི་ལེག་འདི་ཡ་ཀ་ལར་ཅེན་ཇི་བྱེད་རེད། ཏིས་ཝའིཊ་འགྲོ་མཐོང་གི་འདུག་ཨ་ནི་ཏིས་གི་རིན་འགྲོ་མཐོང་གི་རེད། ཏིས་བྷ་ལུ་ཡ་མཐོང་གི་རེད་འདི་ཡ་གཞི་ཀ་ལར། མེ་ཇར་པཱར་ཊི་མི་འདོད་བྷ་ལུ་ཀ་ལར་རེད་འདི་ཡ་གཞི། ད་ཆུ་ཚོད་10་དང་ཕྱེད་ཀ་ཟིན་ཤག་ར། ཊུ་རིསི་ཊི་འོ་ཙམ་མང་པོ་སླེབས་ཤག་ད་བིའུ་སྙིང་རྗེ་མོ་འདི་སུས་ཀེབ་ཅར་བྱེད་དེ་ལིང་མ་རེད་བསམ་བློ་བཏང་ད། གནམ་ལ་ཏིས་སྤྲིན་པ་མང་པོ་འདུག་འདི་རེད་བེད་ཀོ་ར། Heaven on Earth ལབ་ཤག་ད། དེ་ལ་ཀམ་པི་ལིཊ་ཆགས་ཡོད་དེ་ད། བིའུ་ག་འདྲ་སྙིང་རྗེ་མོ་འདུག་ཕོ་ཊོ་གྷ་ར་ཕི་སེ་ཤན་རེད་འདི། ཁྱོ་ག་ཅི། ཡར་ལངས་མར་བསྡད། ཟུར་ནས་རྒྱབ། མདུན་ནས་རྒྱབ། རྒྱབ་ནས་རྒྱབ། པ་འདྲ་འགྲོ་འདུག་ཤི་ད་དང་ཅི་ནས། ད་ས་ཆ་འདི་ལ་པྲོ་པར་ཕན་བྱས། པར་རྒྱག་ཡི་བི་ཌི་ཡོ་བཟོས་ཡོད་སྐྱིད་པོ་བྱུང་སོང་། རྣམ་པ་ཚོ་ཡང་བི་ཛིཊ་བྱས་ན་འདི་ས་ཆ་འདི་མིས་མ་བྱེད་མ་ཤེས། ཕོ་ཊོ་གྷ་ར་ཕི་དང་བི་ཌི་ཡོ་གྷ་ར་ཕི་བྱེད་དོ། ད་དེ་ནས་བཱའི་བཱའི་ལབ་ཡ་རེད། ལེ་ཆེད་དུ་ཇར་ནི་སི་ཊཱར་ཊི་བྱེད་ད་ཨ་ཅག་ད་ལྟ། Two, three, start. ये दोस्ती हम नहीं तोड़ेंगे, तोड़ेंगे दम मगर तेरा साथ ना छोड़ेंगे, ये दोस्ती।